དང་པོ་ང་དགེ་བཤེས་བསྟན་འཛིན་ཚུལ་ཁྲིམས་ལགས་ལ་སྙིང་ཐག་པ་ནས་དེ་སྐད་གཏོང་ཡ་དེ་ལ་དེ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་སེམས་བསྐྱེད་གླིང་དེ་ལ་འབྱོར་ནས་དངོས་གནས་དྲང་གནས་ཀྱི་ཚོར་བ་ག་རེ་བྱུང་སོང་ཟེར་ནས་ལབ་ན། སེམས་བསྐྱེད་གླིང་ལབ་ན་མི་འདུག་ཡང་ན་དེ་ནས་པཱ་ལི་དང་སཾསྐྲྀཏ་ཀྱི་ཅིག་ཀལ་ཅར་ཨེག་སི་ཅེན་ཇི་གི་བསྟི་གནས་བཟོ་འདྲ་ཆགས་ཡ་དེ་དངོས་གནས་དོན་ལ་གནས་པ་ནང་བཞིན་རེད་འདུག་བསམ་གྱི་ཡིན་པའི་རྒྱུ་མཚན་འདི་ག་འདྲས་ཅིག་རེད་ཟེར་ནས་ལབ་ན། ཤྲི་ལང་ཀ་ཟེར་ཡ་དེ་གནའ་དུས་ནས་ཅིག་གི་ནང་ཆོས་ཀྱི་ཅིག་གི་དར་ས་ཀྱི་བསྟི་གནས་བཟོ་འདྲ་དེ་ཏན་ཏན་ཆགས་བསྡད་ཡོད་རེད། དེ་ནས་ང་ཡང་ཤྲི་ལང་ཀ་ལ་ཚར་ཁ་ཤས་ཅིག་བསྐོར་མྱོང་། དེའི་ནང་ལ་ཐེག་ཆེན་གྱི་བསྟན་པ་ཡང་ཞེ་པོ་ཅིག་དར་བསྡད་ཡོད་པ་ནང་བཞིན་འདུག་ཡིན་དུས་ད་ལྟའི་ཆ་ལ་ད་ཐེག་ཆེན་གྱི་བསྟན་པ་ཡོད་མ་རེད་དེ། ཡིན་ན་ཡང་ནང་དུ་ང་ཚོ་གི་གཞུང་ནང་ལ་ཡང་བཤད་ཡོད་རེད། སློབ་དཔོན་ཨཱརྱ་དེ་བ་དེ་ཚོ་ཤྲི་ལང་ཀ་ནས་ཡིན་པ་དང་དེ་ཚོ་ཏན་ཏན་ཡིན་ས་རེད། ད་ལྟ་དེ་ནི་ངའི་སེམས་ལ་ཚོར་སྣང་བཟོ་འདྲ་དེ་ག་རེ་བྱུང་སོང་ཟེར་ན། སེམས་བསྐྱེད་གླིང་འདི་གི་བརྒྱུད་ནས་ཟེར། དེ་ནས་བོད་བརྒྱུད་ནང་བསྟན་ཟེར་ཡ་དེ་ཕ། དེ་ནས་རྗེ་གསུམ་གྱི་ཆོ་ག་ནས་བཟུང་སྟེ་བླ་མེད་རྒྱུད་ཀྱི་བར་དུ་དེ་ནི་ཡོངས་སུ་རྫོགས་པ་ཅིག་ཚང་སྟེ་ཡོད་པ་འདི་ཡིས་དེ་ནི་ཤྲི་ལང་ཀ་གི་སེམས་བསྐྱེད་གླིང་འདི་ནས་དེ་ནི་བསྟན་འགྲོའི་དོན་རླབས་ཆེན་རྒྱ་ཆེན་པོ་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དང་མཚུངས་པ་དེ་འགྲུབ་ཀྱི་རེད་བསམ་པའི་ཚོར་བ་དེ་དེ་འདྲ་བྱུང་སོང་། དེ་བྱུང་ཡག་གི་རྐྱེན་དེ་གཅིག་ནི་དགེ་བཤེས་ལགས་དཔེ་མི་སྲིད་སམ་མར་པའི་ཌི་བོ་ཊི་རེད་འདུག་ཁོང་། དེ་ནས་གཉིས་པ་ནི་སྦྱིན་བདག་དེ་ལ་དྷར་མེན་དར་དང་ཁོང་གི་ལྕམ་དེ་ཤར་མི་ལ་དེ་ལ་བསམ་བློ་གཏོང་བ་ཡིན་ན་གཅིག་སྙིང་དེ་ནས་གཅིག་བོད་པ་མེད་འགྲོ་སྐྱེ་བ་སྔོན་མ་དེ་དེ་འདྲ་བཟོ་འདྲ་ཅིག་གཅིག་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་དེ་འདྲ་ཡག་པོ་ཅིག་བྱུང་གི་འདུག་དེ་གཉིས་ཚོགས་ཅིག་བྱུང་ན། སྟོན་པ་ནང་བཞིན་དགེ་བཤེས་ལགས། དེ་ནས་སྦྱིན་བདག་རྒྱལ་པོ་མྱ་ངན་མེད་ནང་བཞིན་ནས་དྷར་མེན་དར་གཉིས་འགྲིག་སོང་བ་ཡིན་ན་ཏན་ཏན་སངས་རྒྱས་ཀྱི་བསྟན་པ་དེ་སེམས་བསྐྱེད་གླིང་ནས་ཞེ་པོ་ཅིག་ཅིག་གི་བསྟན་པའི་བྱ་བ་རླབས་ཆེན་ཡོང་གི་རེད་བསམ་པའི་ང་རེ་བ་ཡོད། དེ་འདྲ་ཚོར་སྣང་བཟོ་འདྲ་དངོས་གནས་སེམས་ལ་དེ་འདྲ་བྱུང་སོང་། འདི་གློ་བུར་དུ་ངས་འདི་དེ་འདྲ་ལབ་དགོས་ཡོད་ལ། དེ་རིང་ངས་དེ་ནས་དེ་རིང་དེ་ནས་ལམ་ལྷོང་ཡོང་ཡག་གི་དེ་ནས་སྨོན་འདུན་བྱེད་ཀྱི་ཡོད། ཐུགས་རྗེ་ཆེ།